འདིར་འཛོམས་པ་ང་རང་ཚོ་ཆ་བཞག་པ་ཡིན་ནའི་མང་ཆེ་ཅིག་ཕ་མེས་མ་མེས་ནས་ཅིག་ནང་པ་སངས་རྒྱས་པ་ཡིན་བསྡད་པ་རྐྱང་རྐྱང་རེད། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་ཡང་ང་རང་གི་ཨ་ཕ་ཨ་མ་ནི་ཅིག་ཆོས་པ་རེད། ཆོས་པ་ཟེར་བ་མ་རེད་པ། ད་ཆོས་པ་རེད་ཟེར་ལབ་དགོས་རེད་ད། པོ་ཏོ་བས་དེ་མཐོང་ཡོང་དུས་ཆོས་པ་ཟེར་ཡ་དེ་ལ་ག་ལེ་རབ་ཟེར་མཁན་དེ་ཀུན་ཆོས་པ་རེད་མ་རེད་ད་གོ་ཟེར་མཁན་རུ་བྱས་ནས་དེ་རིང་འདི་བསམ་ན་ད་ཅིག་དད་པ་ཆེན་པོ་རུ་བྱས་པ་རེད་ད། དེ་དག་རྡོག་རྡོག་ཆོས་པ་ཡིན་མིན་གང་ཤེས་ད། ད་དད་པ་ཆེན་པོ་རུ་ཞིག་རེད། ང་རང་གི་རྩིས་བྱས་ན་ད་ཁོ་ཚོ་ང་རང་ལ་ལྟོས་ན་ཁོ་ཚོ་ཆོས་པ་རེད་ཤག་བསམ་དྲན་གྱི་འདུག་དེ་ནས་ཆོས་པ་རེད་ཟེར། ཨ་ནི་ངའི་ལུང་པ་དེ་ནི་ཆོས་པ་རེད་ཟེར། ཆུང་དུས་ནས་ཅིག་སྐྱེ་ས་འཚར་ས་རེད་པ་དེ་ཚང་མ་ལོ་ཅིག་ཆོས་ཀྱི་ཆོས་པ་ཅིག་ག་རེ་ཆོས་ཀྱི་པའི་ག་རེ་ད་ཅིག་ཁོར་ཡུག་རེད་པ་ཅིག་དང་། ཅིག་སྤྱི་ཚོགས་རེད་པ་ཅིག་དང་འཚར་ལོངས་བྱུང་བ་རེད། དེ་རིང་ཡིན་དུས་ཙང་ནས་ད་ང་རང་ཅིག་ནང་པ་སངས་རྒྱས་པ་ད་ཅིག་མཚན་ཉིད་པ་རེ་ཅིག་ཡིན་བསམ་པ་རེད་པ་ཅིག་དེ་འདྲ་རེ་ཅིག་དྲན་ནས་ཨ་ཅག་རེད་ད་ང་ཚོ་དུས་རྒྱུན་ང་རང་དྲན་ནས། ད་ཡིན་ནའི། སྐད་ཆ་རྡོག་རྡོག་ཅིག་སྐད་ཆ་དྲིས་ན། ཁྱོད་མི་བཟང་པོ་ཅིག་ཡིན་པས་སྐད་ཆ་དྲིས་ན། དེ་དཀའ་ལས་ཁག་པོ་ཡིན། ནང་པ་སངས་རྒྱས་པ་ཡིན་ན་དེ་མི་བཟང་པོ་ཡིན་པས་དྲིས་ན། ད་མི་བཟང་པོ་དེ་ག་འདྲ་ཡིན་དགོས་ཟེར་ཡ་རེ་ཅིག་ཆགས་འགྲོ་འདུག་བ། མི་བཟང་པོ་ཅིག་མ་ཆགས་གོང་ནང་པ་སངས་རྒྱས་པ་ཆགས་ཟེར་དེ་ཡང་དཔེ་ངོ་མཚར་ཆེན་པོ་རེད་བ། མི་བཟང་པོ་ཅིག་མ་ཆགས་གོང་ནས་དེ་ཆོས་པ་ཅིག་ཆགས་རེད་ཟེར་ཡ་དེ་ཡང་ངོ་མཚར་ཆེན་པོའི་སྐད་ཆ་རེད་བ། དེ་ཆགས་མེད་རུང་། མི་བསམ་པ་བཟང་པོ་ཅིག་ད་མི་བཟང་པོ་ཟེར་དུས་ད་གཙོ་བོ་བསམ་པ་བཟང་པོ་ཅིག་ཟེར་བ། མི་བསམ་པ་བཟང་པོ་ཅིག་མ་ཆགས་གོང་ལ་ཡ་དེ་ནི་པའི་མི་ཐར་པ་སྒྲུབ་མཁན་ཅིག་ཆགས་འགྲོ་རེད་ཟེར་ན་དེ་དཀའ་ལས་ཁག་པོ་རེད་ཟེར་བ། དེ་རིང་ཡིན་དུས་ཙང་ནས་ད་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཅིག་ནམ་རྒྱུན་ང་ནང་པ་སངས་རྒྱས་པ་ཡིན་པར་རློམ་བསྡད་པ་དེ་གཅིག་པུས་འགྲིག་གི་མི་འདུག་ད་ཡིན་ཤག་ཤག་བྱས་བསྡད་དེ། ཡིན་ཤག་ཤག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འགྲིག་མི། བརྟག་དཔྱད་ཡག་པོ་བཏང་ནས། དེ་ནས་ག་འདྲ་བྱེད་དགོས་འདུག་པས། བརྟག་དཔྱད་ཡག་པོ་བཏང་ནས་དེ་ནས་ཅིག་སོ་སོའི་གི་པའི་ཐིག་རེ་བ་རྒྱག་དགོས་འདུག་མ་གཏོགས་པས། ནམ་རྒྱུན་ཅིག་མི་ཡི་ཡིན་པ་རེད་བསམ། སོ་སོའི་ཡིན་པ་རེད་བསམ། དེ་འདྲའི་ཅིག་གི་ནང་ལ་དེ་ནས་མི་ཚེ་བའི་ཧྲིལ་གྱིས་སོང་ན། དེ་ནས་ཅིག་རང་མགོ་རང་གིས་གཡོགས་པ་རེད་པ་ཅིག་དེ་འདྲ་ཞིག་རེད་ཤག་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཅིག་ག་རེ་ཟེར་ང་ཚོ་ཅིག་བསམ་གཞིག་ཡག་པོ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་ཨ་ནི་ཅིག་ང་ཚོ་ཡང་ཅིག་ད་ག་ནང་བཞིན་ཅིག་ཆོས་པ་ཅིག་ལ་བསམ་བཏང་བས་ནས་ང་ཚོས་ད་ཅིག་དུས་རྒྱུན་ཅིག་སོ་སོ་ཆོས་རབ་བྱེད་བསྡད་ཀྱི་ཡོད་བསམ་དྲན་གྱི་བསྡད་ཡོད་རེད་པ། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་བསྡད་ཀྱི་ཡོད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་བསྡད་ཀྱི་ཡོད་བསམ་དྲན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་ངོ་མ་ཐོག་ལ་ག་འདྲས་ཅིག་རེད་དོ། བརྟག་དཔྱད་ཡག་པོ་བྱས། ཁ་ནང་དུ་བསྐོར་ནས་མི་གཞན་དག་ལ་དཔེ་བརྟག་དཔྱད་བྱེད་ཟེར་གོ་མ་རེད་ད། མི་གཞན་དག་གང་ཡིན་གང་མིན་སུས་ཧ་གོ། ད་དེ་དེ་ལས་དཔེར་ན་ང་ཚོ་ཚང་མར་བསྡུས་གྲྭ་ལྟ་བསྡད་མཁན་རེད། བློ་རིག་རྟགས་རིགས་ལྟ་བསྡད་མཁན་རེད། བྱས་ཙང་རིག་པ་རྣམ་དག་ཞིག་བཏང་ན་དཀའ་ལས་ཁག་པོ་རེད་ད། དཔེར་ན་ཅིག་སོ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 ་ཕར་བཞག་ནས་ད་དཔེར་ན་ཁྱི་རྒན་རྒྱ་བོ་ཅིག་ལམ་ཁར་ཁྱི་རྒན་རྒྱ་བོ་ཞིག་ཐུག་པ་ཡིན་ན་དེ་སངས་རྒྱས་མ་ཡིན་པའི་གི་རྟགས་ཡང་དག་ཡོད་རེད་པས། དཀའ་ལས་ཁག་པོ་རེད་ད། དེ་ལམ་ལ་ཡོད་པའི་ཁྱི་རྒན་རྒྱ་བོ་དེ་ཁྱོད་སངས་རྒྱས་མ་ཡིན་ཏེ། ད་ག་རེ་ཁྱི་རྒན་རྒྱ་བོ་ཡིན་པའི་ཕྱིར་ཟེར་ན་ནི་ཁྱབ་པ་ཡོད་མ་རེད། དེ་གང་སོགས་ད་དུད་འགྲོ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་ཡོད་མ་རེད། ངེས་པ་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ཅིག་ད་མི་གཞན་དག་སྔོན་ལ་ཕར་ཅིག་འགྲེལ་བཤད་བརྒྱབ་པ་ལས་སྔོན་ལ་ཡང་ཧ་གོ་དོན་གསལ་རབ་དེ་སོ་སོའི་གི་རང་རྒྱུད་དེ་ཡིན་པ་ཡིན་དུས་ཙང་སོ་སོའི་རང་རྒྱུད་ལ་ཅིག་སོ་སོ་སོའི་པའི་ཞུ་དག་རོ་བཏང་། ད་སྤྱིར་བཏང་གི་ཞུ་དག་བཏང་ཡོང་དུས་ཅིག་སོ་སོ་ལ་མ་གཞི་ནས་ང་རང་ཚོ་ཅིག་ང་རབ་ཅིག་ཡིན་པ་ཡིན་ན་ད་པའི་སྐྱོན་གྱི་ཕུང་པོ་རབ་ཅིག་རེད། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་མཚམས་མཚམས་ཅིག་འཛམ་བུ་གླིང་གི་པའི་སྐྱོན་ཐམས་ཅད་སོ་སོའི་སྐྱོན་ཡིན་བསམ་པ་རབ་དེ་འདྲ་ཅིག་དྲན་ཡོང་འདུག་དེ་ཡིན་དུས་ཙང་ན་ང་ཚོ་ལ་ཡང་ཅིག་སྐྱོན་མང་པོ་ཞིག་ཡོད་རེད། ཡིན་ན་ཡང་སྐྱོན་མང་པོ་ཞིག་ཡོད་པ་ཙམ་ཞིག་གིས་པའི་བློ་པའི་ག་རེ་ཟེར་ད་ཁོང་དུ་ཆུད་ནས་པའི་དཔའ་ཆག་དགོས་ཡ་གལ་ཡོད་མ་རེད། ག་རེ་རེད་ཟེར་ན་ཚེ་འདི་ལ་བའི་སྐྱོན་ཕྲ་མོ་ཙམ་ཡོད་པ་དེ་ངོ་འཕྲོད་པ་དེ་སྐལ་བ་བཟང་པོ་རེད། ང་ཚོ་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ། དེ་ག་ཚོད་སྡིག་པ་མི་དགེ་ག་ཚོད་བསགས་ཡོད་ཀྱི་རེད། མཚམས་མེད་པའི་ལས་བསགས་ཡོད་ཀྱི་རེད། ཉེ་བའི་མཚམས་མེད་ཀྱི་ལས་བསགས་ཡོད་ཀྱི་རེད། ད་གང་ལྟར་པའི་སྡིག་པའི་ཕུང་པོ་རི་རབ་ཙམ་ཅིག་ཁུར་ནས་སླེབས་བསྡད་ཡོད་རེད་པ། དེ་ང་ཚོ་ཧ་གོ་མེད་པ་ད། ཚེ་འདི་ལ་བའི་སྐྱོན། དེ་ལ་ལྟོས་པ་ཡིན་ན་ཚེ་འདིའི་སྐྱོན་འདི་སྐྱོན་ཆེན་པོ་མ་རེད། སྐྱོན་ཆུང་ཆུང་རེད་བྱས། ད་ཡིན་པས་ན་ཡང་སྐྱོན་ལ་སྐྱོན་དུ་ངོས་ཟིན་པར་བྱས་ནས་ཁོ་བཟོ་བཅོས་རྒྱབ་ཐུབ་པ་ཡིན་པས་ན། ཁོ་ཅིག་ག་རེ་ཟེར་སེམས་མྱ་ངན་བྱེད་དགོས་པ་དང་སེམས་དཔའ་ཆག་དགོས་པ་གལ་ཡོད་ཀྱི་མ་རེད། རེད་བྱས་ནས་འདུག་དེ་ནས་ཡིན་དུས་ཙང་ནས། སྐྱོན་ལ་སྐྱོན་དུ་མཐོང་བ་བྱས། ཡང་ཁ་ཤས་ཀྱིས་དེ་འདྲ་ཟེར་འདུག་བ། ཁ་ཤས་ཀྱིས་ཨ་ནི་བས་སྔར་བྱས་སྡིག་པ་བས་སྔར་བྱས་ཀྱི་སྡིག་པ་ལ་འགྱོད་བཤགས། ཕྱིན་ཆད་ལ་སྡོམ་སེམས་ཟེར། སྡོམ་སེམས་བྱེད། སྡོམ་སེམས་བྱེད་ཐུབ་ས་མ་རེད། ག་རེ་ཟེར་མ་འོངས་པ་ལ་ཡང་བསྐྱར་བས་ག་རེ་ཟེར་དེ་ཉེས་པ་བྱེད་སྲིད་ཀྱི་རེད། རེད་ཟེར་བ། ཡིན་ན་ཡང་དེ་སྡོམ་སེམས་བྱེད་དགོས་རེད་གསུངས་པ་རེད། ལམ་རིམ་དེ་ཚོའི་ནང་སྡོམ་སེམས་བྱེད་དགོས་རེད། མ་འོངས་པ་ལ་སྡིག་པ་བྱས་མ་བྱས་སྐད་ཆ་མ་རེད། ད་རེས་ཀྱི་བས་ག་རེ་ཟེར་སྐབས་ཐོག་གི་སྡིག་པ་རུ་འདི་འདག་དགོས་བསམ་པའི་སྡིག་པ་དེ་འདག་ཡག་གི་ཆེད་དུ་དེ་ནི་སྔར་བྱས་ལ་འགྱོད་སེམས། ཕྱིན་ཆད་ལ་བས་སྡོམ་སེམས་མ་བྱས་པ་ཡིན་སྡིག་པ་འདག་གི་མ་རེད། དེ་ནས་ཡིན་དུས་ཙང་ནས་མ་འོངས་པ་ལ་སྡིག་པ་བྱས་མ་བྱས་ཟེར་དེ་ཁོ་ཐེ་ཚོམ་རེད། གང་ལྟར་ཡང་ད་རེས་བར་སྡོམ་སེམས་བྱས་བྱས་ན་སོ་སོ་ལ་ཁེ་བཟང་ཡོད་རེད། དེ་ནས་ཡིན་དུས་ཙམ་པ་སྡོམ་སེམས་བྱེད་དགོས་རེད། གལ་ཆེན་པོ་རེད་གསུངས་འདུག་བ། ད་དེ་ནས་ཡིན་དུས་ཙང་ནས་དེ་ཚོ་གལ་ཆེན་པོ་ཞིག་ཡིན་པ་འདྲ། ད་གང་ལྟར་ཡང་ཅིག་ག་རེ་ཞུ་རེད། དེ་ང་ཚོས་ཅིག་ཆོས་ནས་པའི་གསུངས་བཞག་པ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་འདི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེ་བ་འདི། ང་ཚོ་འགྲོ་བ་མི་གཅིག་པུ་མ་ཟད་པ་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་སྡུག་བསྔལ་ལ་པའི་ག་རེ་ཞུ་རེད་གཟིགས་ནས་གསུངས་བཞག་པ་ཅིག་རེད་ཤག་དེ་རིང་ཡིན་དུས་ཙང་ད་འདི་ང་ཚོའི་དུས་རྒྱུན་གྱི་མིའི་འགྲོ་བ་མིའི་ཐོབ་ཐང་ལ་ཅིག་ཟེར་གི་ཡོད་པ། འགྲོ་བ་མིའི་ཐོབ་ཐང་འདི་ངས་ལབ་པའི་སྐད་ཆ་རབ་འདི་ད། ཅི་བྱས་ན་ཅི། སྐྱིད་པོ་རྒྱག་པའི་སྐད་ཆ་རེ་རེད་ཤག་ག་རེ་ཟེར་ན། དུད་འགྲོ་དེ་ཚོ་ལ་ཅིག་བལྟས་པ་ཡིན་ན། དུད་འགྲོའི་ཐོབ་ཐང་རབ་ཅིག་བལྟས་པ་ཡིན་ན། དུད་འགྲོ་ལ་ཐོབ་ཐང་ཟེར་མཁན་མི་འདུག་ག་རེད། དུད་འགྲོའི་ཐོབ་ཐང་མེད་པ་བཟོ་བྱེད་མཁན་སུ་རེད། ང་ཚོ་ཅིག་འགྲོ་བ་མི། འགྲོ་བ་མི་དེ་ཚོས་དེ་ད་དུད་འགྲོ་ལ་ཐོབ་ཐང་སྤྲད་དགོས་པ་མ་རེད་པ། དེ་ཙང་དུད་འགྲོའི་སྡུག་བསྔལ་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་འགྲོ་བ་མིའི་སྡུག་བསྔལ། སྡུག་བསྔལ་གྲས་ལ་ཕལ་ཆེར་མེད་རེད་ཟེར་ན་འགྲིག་ས་རེད་བསམ་བསམ་རོགས་ཞིག་འདུག་བ། དེ་ནས་ཡིན་དུས་ཙང་ནས། ད་དེ་འདྲས་ཀྱི་བྱས་ཙང་ང་ཚོས་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་མིན་ན། ཨ་ནི་ཅིག་དུད་འགྲོ་རྣམས་ལ་ཅིག་རང་དབང་མེད་ལུགས། སྤྱིར་བཏང་འཛམ་བུ་གླིང་འདི་ག་རེ་ཟེར་ན། འཛམ་བུ་གླིང་འདིའི་ཐོག་ལ་ཡང་ཡོད་བསྡད་པའི་སེམས་ཅན་ཐམས་ཅད་ཀྱི་ད་ལོངས་སུ་སྤྱོད་པའི་ག་རེ་ཟེར་སྤྱི་མཐུན་གྱི་ལས་ཀྱིས་གྲུབ་པའི་ད་ས་ཡི་གོ་ལ་རུ་ཅིག་རྟེན་གཞི་རུ་ཅིག་འཚོ་བའི་གཞི་མ་རུ་ཅིག་རེད་མ་གཏོགས་ང་ཚོ་མི་གཅིག་པུར་བདག་བསྡད་པ་ཞིག་གང་ཡང་མ་རེད་པ། ད་ཡིན་པས་ནས་ང་ཚོ་མི་ཡི་ག་རེ་ཟེར་རེད་དབང་ཡོད་དང་བཙན་ཤེད་རུ་བྱས་བྱས་ང་ཚོ་ག་རེ་ཟེར་ཁ་ལོ་རུ་བསྒྱུར་བྱས་ཡོད་དུས་ཙང་ནས་ཨ་ནི་བས་འགྲོ་བ་གཞན་ཐམས་ཅད་ལ་ཀུན་སྙོམས་མེད་པའི་གནས་ཚུལ་མང་པོ་ཞིག་བྱས། དེ་ནས་ཡིན་དུས་ཙང་ནས། ད་དེ་ལས་ངས་དཔེ་མཚོན་རུ་ཅིག་བཤད་འོང་། ད་མ་གཞི་ངས་དུས་ཚོད་དེ་ཁོ་རང་དུས་ཚོད་དེ་ཡོད་ཚར་ཤག་ད་ངས་ཡང་རྒྱ་གར་ཡིན་པ་ཕར་སྒོམ་བཞག་ན་དེ་འགྲིག་མི་འགྲོ། རྒྱ་གར་བ་དེ་ཚོ་ཅིག་སྒོམ་བཞག་ན། ད་དེ་ལ་ཡང་དཔེ་མཚོན་རུ་ཅིག་དཔེ་མཚོན་རུ་ཅིག་དེ་ག་རེ་ཟེར་ན། ད་དེའི་མིང་ལ་ག་རེ་ཟེར་ཡང་དེ། སྲམ་ཡིན་ན། སྲམ་ཡིན་གྱི་རེད་ད། ཆུ་སྲམ། ཆུ་སྲམ། ཆུ་སྲམ་གྱི་པགས་པ་དེ་གོང་ཆེན་པོ་བྱེད་ཀྱི་ཡོད་རེད་པ། སྲམ། སྲམ་ཟེར་ཡ་དེ། སྲམ་ཟེར་ཡ་དེ་ཨིན་ཇི་སྐད་ངས་ཧ་གོ་མི་ད། ད་ཁྱེད་རང་ཚོ་གོ་ན་ད་རེད་མ་གོ་ན་ད་རེད། ད་ག་འདྲ་དུད་འགྲོ་བྱོས། དུད་འགྲོ་དེ་པགས་པ་དེ་གོང་ཆེན་པོ་ཞིག་བྱེད། མཚམས་མཚམས་སྐྱེ་དམན་དེ་ཚོ་དེ་བས་སྐེ་ལ་མར་གོན་ཡག་རེད་དེ། ད་སྐྱེ་དམན་ཟེར་ན་ལན་པ་སྐྱེ་མི་འདུག་ད་ག་ད་བུད་མེད་དེ་ཚོས་དེ་མགོ་ནས་མར་ག་སྐེ་ནས་མར་ཐོན་གོན་ཡག་རེད་བྱས་དེ་གོང་ཆེན་པོ་རེད་བྱས། བྱས་ཙང་མ་ཀོ་རི་ཡ་ལ་ཡང་མི་ཞིག་ཡོད་རེད། དེ་ཁོ་དེ་ཆུ་སྲམ་གྱི་པགས་པ་བཙོང་གི་ཡོད་རེད། བྱས་ཙང་ཁོ་ཆུ་སྲམ་བསད་དེ་ཡོད་རེད། ད་ཆུ་སྲམ་བསད་དུས་ཙང་ཁོ་ཚོའི་ལུགས་སྲོལ་རེད་དེ། ད་ཆུ་སྲམ་དེ་ཕར་ག་རེ་ཟེར་རེད་པགས་པ་དེ་གསོན་པོ་བཤུ་དགོས་རེད་ཟེར་འདུག་པགས་པ་དེ་ཕར་གསོན་པོ་བཤུས་ནས་ཉི་མ་གཅིག་བཞག་བཞག་དགོས་རེད། ཉི་མ་གཅིག་བཞག་བཞག་དགོས་རེད་ཟེར། གང་གཅིག་གཅིག་བྱས་ནས་ཉི་མ་གཅིག་བཞག་བཞག་རེད་ཟེར་ད། པགས་པ་གསོན་པོ་བཤུས་ནས་ཉི་མ་གཅིག་བཞག་བཞག་རེད། དེའི་སང་ཉིན་དེ་ལ་ཁོ་དེ་པགས་པ་བཤུ་ས་དེ་ལ་སླེབས་ཡོང་དུས་ཙང་ནས་ཆུ་སྲམ་ཁོ་བསྡད་ཡོད་མ་རེད། ད་ཁོ་བས་ག་འདྲ་རེད་གང་རེད་རེད་མིས་རྐུ་མ་བརྐུས་མེད་འདྲ་བསམ་ཅིག་ལྟ་དུས་ཙང་ནས་ཨ་ནི་དེ་ཁོ་ཁྲག་གི་རྗེས་རེད་འབྱོར། ཁྲག་གི་རྗེས། ཁྲག་གི་རྗེས་དེ་འདྲ་ཡོད་རེད། རྡོ་ཡི་སྒང་ལ་ཡང་། ད་རྡོ་ཡི་སྒང་ལ་ཁྲག་གི་རྗེས་ཡོད་དུས་ཙང་ནས་ཨ་ནི་དེ་ནས་ཡང་ཁོ་ཁྲག་གི་རྗེས་དེ་དེད་ནས་ཡང་འགྲོ་དུས་ཙང་ནས་དེ་ནས་བྲག་ཕུག་ཅིག་གི་ནང་ལོགས་ལ་ཡང་སླེབས་པ་རེད། བྲག་ཕུག་ཅིག་ནང་སླེབས་དེ་ནས་ལྟ་དུས་ཙང་ནས་དེ་ཆུ་སྲམ་དེ་ད་གིན་པགས་པ་བཤུས་བཞག་ཆུ་སྲམ་དེ་ཆུ་སྲམ་ཨ་མ་རེད། དེ་ལ་སྤུ་གུ་གསུམ། དེ་ནས་དུས་ཙང་སྤུ་གུ་གསུམ་དེ་དེ་ནས་པའི་ལྟ་ག་ལ། དེ་ཁོ་རང་དེ་ག་རེ་ཟེར་རྡོ་དང་དེ་ཚོའི་སྒང་ལ་དེ་ནས་པའི་ག་རེ་ཟེར་དེ་ག་རེ་ཚ་ན་ལ་མ་འཛེམ་པར་དེ་ནས་བྲག་ཕུག་ནང་སོང་འདུག་དེ་ཁོས་མཐོང་བ་དང་། མངོན་སུམ། དེ་ཁོ་མངོན་སུམ་མཐོང་དུས་ཙང་ནས་དེ་ཁོ་དཔེ་ཧ་ལས་ཐག་ཆོད། དེ་ནས་བཟུང་སྟེ་དེ་ནས་ཆུ་མཚམས་ཀྱི་པའི་ཚོང་རྒྱག་དེ་ཚོང་རྒྱབ་ཡོད་མ་རེད། ཨོ་ད་དེ་འདྲ་ཞིག་མིན་ན་དཔེ་མཚོན་རུ་གཅིག་རེད། ད་དེ་དང་དེ་བཞིན་ད་བྱེ་བ་བརྒྱ་ཕྲག་མང་པོ་ཡོད་རེད་པ། ད་དེ་ནས་ད་དཔེ་མཚོན་རུ་གཅིག་རེད། མ་གཞི་ནས་རྗེས་མ་འདི་བཀའ་བརྒྱུད་སྨོན་ལམ་སྐོར་ལ་བཤད་ཡ་ཡིན། ད་དེ་ད་བར་བཤད་བཞག་ན་དགའ་ས་རེད། ད་དཔེ་དེ་ཚོ་མང་པོ་གཅིག་ཏུ་སྤུངས་བཞག་ན་དགའ་ས་རེད། ཡང་དེ་མ་ཡིན་པ་གཅིག་སྐད་ཆ་གཅིག་ཡོད་རེད། ངས་དཔེ་ཆ་ཞིག་གི་ནང་མཐོང་སོང་། ང་ཚོ་ཅིག་དམྱལ་བའི་སྡུག་བསྔལ་ཟེར་དུས་ཙང་ནས། ཅིག་དམྱལ་བའི་སྡུག་བསྔལ་ཟེར་དུས་ཙང་ནས། ད་ག་རེ་ཟེར། མི་ཡུལ་ལ་སྡུག་བསྔལ་དེ་ལྟ་བུ་མེད་པ། དུད་འགྲོ་ལ་ཡང་སྡུག་བསྔལ་དེ་ལྟ་བུ་མེད་པ། དམྱལ་བའི་སྡུག་བསྔལ་ཟེར་དུས་ཙང་ནས་ད་བས་ཅིག་སྡུག་བསྔལ་གྱི་བས་རབ་དང་རབ་དང་ཕུལ་དུ་བྱུང་བ་རབ་ཅིག་ད་གང་ལྟར་སྡུག་བསྔལ་གྱི་ནང་ན་བས་ཅིག་ཨང་ཀི་དང་པོ་རབ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད་པ། ཡིན་ན་ཡང་། དེའི་སྡུག་བསྔལ་དེ་ཚོ་ཡིན་ན་ཡང་དེ་བས་ང་ཚོའི་མི་དེ་ཚོའི་དུད་འགྲོ་དེ་ཚོ་ལ་ཡང་བས་དམྱལ་བའི་སྡུག་བསྔལ་དེ་ཚོ་ཡིན་ན་ཡང་མིའི་དུད་འགྲོ་ལ་དམྱལ་བའི་སྡུག་བསྔལ་མནར་བཅུག་ཡོད་རེད། མནར་བཅུག་པའི་བཅུག་ལུགས་ག་འདྲ་རེད་ཟེར་ན། དེ་ནས་ལུང་པ་ཁ་ཤས་ལ་ཡང་དེ་ནས་དེ་ཞིག་གོ་རེད་ག་ས། རྒྱ་སྐད་ལ་ཡ་ཙི་ཟེར། ཡ་ཙི། ད་ངང་པ་རེད་ཟེར། ངང་པ། ངང་པ་ཟ་གི་ཡོད་རེད། ངང་པ་ཟ་དུས་ཙང་ཁོ་ཚོ་ག་འདྲ་ཟ་གི་ཡོད་རེད་ཟེར་ན། དེ་ནས་ཧ་ཡང་གཅིག་ནང་ཧ་ཡང་སོང་མ་རེད། ཅིག་སྣོད་ཆས་ཆེན་པོ་གཅིག་ནང་ལོགས་ལ་དེ་ངང་པ་དེ་ཕར་བླུགས། ཁ་བརྒྱབ། འོག་ནས་ཡང་མེ་བཏང་། ད་མེ་བཏང་དུས་ག་རེ་བྱེད་རེད། འོག་ནས་མེ་བཏང་དུས་ས་ཁོ་པ་རྐང་པ་ཚིག་ལག་པ་ཚིག་དེ་ནང་ལོགས་ལ་དཔེ་རླུང་ཚ་པོ་རྒྱག་མཁན་ཡོད་རེད་པ། རླུང་ཚ་པོ་རྒྱག་མཁན། ད་རླུང་ཚ་པོ་རྒྱག་མཁན་ཡིན་དུས་ས་ད་ཁོ་ཚོ་ག་རེ་བྱེད་ཟེར་ན། དེའི་སྣོད་ཆས་དེ་ཁ་ཕྱེ་ཡོང་། ཁ་ཕྱེ་ཡོང་དུས་ས་ཁོ་ཚོ་རླུང་ཚ་པོ་རྒྱག་མཁན་ཡོད་པ་ཡིན་ཙང་དེ་གི་རླུང་གྲང་མོ་ཏོག་ཙམ་ཐོབ་པ་དང་ལམ་སང་ཁ་གདངས་ཡོང་བ་རེད། ཁ་གདངས་ཡོང་དུས་ག་བྱེད་ཟེར་ན་སྣུམ་ཚ་པོ་བླུགས་ཤག་ཁ་ནང་། ད་ཁ་ན་མ་ན་དེ་འདྲའི་རྐྱང་རྐྱང་པས་མང་པོ་བྱས་རེད། ད་དེ་འདྲའི་ཁ་ཤས་བྱས། དེ་འདྲའི་བྱས་ནས་ཕར་བསད་བཞག་པ་རེད། ད་དེ་ག་རེ་ལབ། དཔེ་ཆ་དེ་ནས་ག་རེ་ལབ། ཡང་སོས་ཟེར་དུས་ས་ཡང་སོས་དང་གཅིག་ནི་ཐིག་ནག་དང་བསྡུས་འཇོམས་དང་གཅིག་ཟེར་ཡོད་པ། དེ་ཚ་དམྱལ་ནང་། ཡང་སོས་ཟེར་དུས་ས་ནས་ད་ཡང་བསྐྱར་གསོད་ཡ་མེད་རེད་མ་གཏོགས་ཡང་སོས་དེ་གཅིག་པ་རེད་ཟེར། ཡང་སོས་སྐབས་ལ་ག་རེ་ཟེར། ཁོ་གཅིག་མ་གཅིག་ཁྲོ་ཆུ་ཁོལ་མ་ན་གཅིག་བླུགས་གཅིག་གཅིག་ཡང་མ་ཤི་ཡང་སོས་ཡོང་རེད་ཟེར་ལབ་འདུག་ཡང་བསྐྱར་གསོད་ཡ་ཡོད་མ་རེད་མ་གཏོགས་གཞན་དག་ཚང་ཡང་སོས་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་འདྲ་བ་དེ་འདྲས། བྱས་ཙང་དེ་ཚོ་ལ་ཡང་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཚུལ་བཞིན་དུ་ཉམས་སུ་བླངས། དེ་ནས་ཅིག་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་དེ་ནས་དེ་ཉེ་རིང་མེད་པའི་ཅིག་སྙིང་རྗེ་ཆེན་པོ་ཅིག་སྐྱེས། དེ་འདྲས་བྱས་པ་ཡིན་མིན་ན་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་ག་རེ་ཞུ་དགོས་རེད། ད་ཅིག་པའི་སྐྱབས་དང་མགོན་འདྲ་པོ་ཅིག་དང་འཛམ་བུ་གླིང་གི་ཅིག་ག་རེ་ཞུ་དགོས་རེད། ད་ཅིག་མགོན་མེད་པའི་སེམས་ཅན་དེ་དག་གི་མགོན་དང་སྐྱབས་མེད་པའི་སེམས་ཅན་དེ་དག་གི་སྐྱབས་དང་དཔུང་གཉེན་ར་བ་དེ་འདྲ་ཅིག་འགྱུར་ས་རེད་བསམ་པ་དེ་འདྲ་རེ་དྲན་ཡོང་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་དགོས་རེད། ད་ཚུལ་བཞིན་དུ་ཉམས་སུ་ལེན་དགོས་པ་དེ་ད་གལ་ཆེན་པོ་ཅིག་ཡིན་པ་འདྲ། དེ་ད་ག་རེ་ཞུ།